འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། So hi དགའ་དགའ་ཕེ་མི་ལི། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཉི་མ་གསུམ་རྗེས་ལ་ར་དེ་སང་། ཉི་མ་གསུམ་རྗེས་ལ་དེ་སང་ང་གཉིས་དེ་རིང་ཕྱི་ལོགས་ཅིག་ཐོན། ཁ་ཚིག་གོ་ཏིས་བདེ་པོ་བྱུང་མ་སོང་ན་བྱས་ཙང་། བཀྲ་ཤིས་བདེ་ལེགས། ཨ་ནི་ཉི་མ་གསུམ་ཁོ་ན་སོང་སྙིང་རྗེ། ད་ལྟ་དེང་སང་ཏིས་སྤུ་གུ་ན་ཡ་འགྲོ་དུས་ཚོད་ཞིག་འདུག་ད་གཟབ་གཟབ་གནང་རོགས། ཨ་ནི་ཁོ་སྡུག་ཅག་ན་སོང་ད་ཚ་བ་འབར་འདི་བྱས་ཙང་ཨ་ནི་ཉི་མ་གསུམ་ང་ཚོ་ནང་འཛུལ་བསྡད་ཡིན་པ། ད་དེ་རིང་ཁོ་མདང་དགོང་ནས་ཏིས་ཨོ་སི་དྲག་འདུག་ར། ཨ་ནི་དེ་རིང་ཁོ་ཕྱི་ལོགས་ཤིག་ཁྲིད་འགྲོ་གོ་བསམ་སོང་། ཨ་ནི་དེ་རིང་བརྙན་ཐུང་ཞིག་རྒྱག་གོ་བསམ་སོང་། ཨ་ནི་ཡ། ཨ་ནི་མུ་མཐུད་གཟིགས་བསྡད་རོགས་གནང་། So guys, traffic ཡོད་མང་པོ་འདུག་ང་ཚོ་སྐར་མ་20་འགྲོ་སོང་ད། Oh my god, traffic ཨེ་འདྲ་ཞིག་ན་འདུག་དགའ་དགའ་སེམས་པ་ལ་ཡ་ཡ། དགའ་དགའ་སེམས་པ་ལ་ཡ་ཡ། འདི་ལམ་ཁ་འདི་ལ་འགྲོ་ན་ཡ་འདི་མགྱོགས་པ་སླེབས་བསམ་འདིར་སླེབས་ད། འདི་སའིཌ་སླེབས་ད། ལམ་ཁ་གཉིས་ཡོད་ར། ཁོ་སྐར་མ་15་20་འགྲོ་སོང་ད། ཊ་ཕིག་ཡོད་ཡོད་ཞིག་ན་དེ་རིང་ཁ་ཆེར་ཤེས་ལ། ཨེ་འདྲ་ཞིག་ན་ཊ་ཕིག་འདུག་གཅིག་ཆ་ཡིན་ནང་དེ་ཡག་པོ་འདུག་ཡ། ཡ་གཅིག་ཆ་ཡར་བསམ་གི་འདུག་གཞན་པ་འདི་ཆགས་མ་རེད་ཊ་ཕིག་ད་ལྟ་བར་དུ། ཨེ་འདྲ་ཞིག་ན་དེ་ཊ་ཕིག་འདུག་དེ་སང་ཊ་ཕིག་སྐྱིད་པོ་འདུག་མ། ཁོ་ད་ཉོབ་ད་ཅིག་ག་དུས་སླེབས་ག་དུས་སླེབས་ལས་དིང་ཅེ། ཁ་བྱུང་ད་ཊ་ཕིག་ག་ན་ང་ཚོ་བྱས་མིན་ད་ང་ཚོ་ལག་པ་ལ་ནི་ཡོད་མ་ར། དེ་ས་གྲོགས་ཏོག་སོང་ཟིན་ཅེ། ཐུབ་ཀི། 2 hours later. དེ་སང་ང་ཚོ་ཁ་ལག་ཟ་ཚར་ཡིན་ར། དེ་རིང་ཁ་ལག་ག་རེ་ཟ་ཡིན་ལ་ག་ནི་ཤ་ལ། ཁ་ལག་ག་ནི་ཤ། རྒྱ་གར་ཁ་ལག་ཨ་ནི་ང་བྲོ་བ་ལེན་མི་འདུག་ཁ་ཅིག་ལབ་པ་ང་ན་བསྡད་རེད། ཉིན་ཤས་ཁ་ལ་བྲོ་བ་ལེན་མི་འདུག་ལ་ཁོ་ཁ་ཅིག་ན་ར། ཡིན་ནས་ག་ལེ་ག་ལེ་ཡང་ཡག་པོ་ཟ་ར། Pokemon T-shirt, Pokemon bag གང་ཡག་དེ་ཁ་ཆུ་ཡོད། རེད་ཡ། ད་ང་གཉིས་ག་པར་འགྲོ་རེད། ང་གཉིས་ཉི་མ་གསུམ་ནང་ལ་སྒོམ་རྒྱག་འདིར་ར། It's okay, it's okay. ཉི་མ་གསུམ་ནང་ལ་སྒོམ་རྒྱག་འདིར་ར། ན་ར། ཨ་ནི་ད་ད་ལྟ་ག་པར་འགྲོ་རེད། ད་ལྟ་འདི་ལ་འགྲོ་རེད་ལུ་ཕན། ཨ་ནི་ཤིབ་ཆུང་ཆུང་ཅིག་ཡ། ཨ་ནི་ཨ་མ་གིས་ཝེ་ལོ་བཏང་གི་རེད་ཝེ་ལོ། གྲུ་གཟིངས་འགྲོ་ར། ད་འོ་ཡང་ཕ་ཡུལ་དུ་སྒོ་རྒྱབ་ཡོད་ན་ཧའོ་མེད་ད་ཡ། ཡ་ཧའོ་མེད། ཡ། Guys, ད་ང་ཚོ་ཁ་ལག་ཟ་ཚར་ཡིན་ར། ད་དགའ་དགའ་སྙིང་རྗེ་ཁ་ལག་མགྱོགས་པོ་མགྱོགས་པོ་ཟ་འགྲོ་སོང་། དགའ་དགའ་ཡ་ལས་ཀ་ཡོད་ར། ཕར་དེ་ཡང་ཕར་ཟ་ཕར་ཕར་འགྲོ་ར། སྔོན་ཆད་འགྲོ་སོང་ནི་ང་གཉིས་དེ་ད་མེ་འཁོར་སྒུག་བསྡད་ཡོད། ང་གཉིས་དེ་ནས་མ་ཨ་ནི། ད་ཨ་ཕ་ཊ་ཕིག་ཡོད་རེད། ཡ་ཨ་ཕ་ལས་ཀ་འགྲོ་ས། ད་ང་གཉིས་དེ་ནས་མ་ལུས་རྩལ་ཅིག་འགྲོ་གོ་བསམ་སོང་། དེ་ག་འཁྱམས་ཅིག་བྱེད་ག་འགྲོ་བསམ་སོང་། གནམ་གཤིས་དཔེ་ཡག་པོ་འདུག་ཨ་ནི་ཁོ་ཏིས་ཁྲིད་གོ་བསམ་སོང་ཕྱི་ལོགས་ལ་ཡ། སོ་ཡ་འོ་འདི་རེད། ཁོ་རང་ཡང་འགྲོ་གི་ལས་འདུག་ཨ་ནི། ཡ་ད་གང་ཚོ་ད་ལྟ་མེ་འཁོར་བབས་ཚུགས་ལ་ཡོད། སྒུག་བསྡད་ཡོད། ཨ་འདྲ་ཡིན་མ་ག་ལི་ར་སྟོན་གོ་ལ། ལུས་རྩལ། ཨ་འདུ་ལུས་རྩལ། སེམས་པ་སྐྱོ་བ་ལ། ཁྱེད་ལ་དགའ། ཁྱེད་ཤེས་ལ་དགའ། ཨ་ཙི་བུ་མོ་ང་ཡི་སེམས་པ་སྐྱོ་བ་ལ། ཨ་ནི། ཨ་ནི། ཚ་ར། ཚ་རེད། ཆུང་དུས་སྐབས་ནས་དཔུང་པ་ལ་བཞག་ནས་འཛམ་གླིང་ཆེན་པོ་འདི་ང་ལ་བལྟས་སོང་མིག་ཆུ་མང་པོས་བཟུང་སྟེ། བྱམས་སྐྱོང་དང་བརྩེ་བ་འདི་ཨ་ཕ་ལགས་ཀྱིས་གནང་སོང་། ཁོ་རང་དེ་སིཊ་སྟོང་པ་དེ་ལ་མ་བསྡད་ད་དེ། ཆག་ར་སྐད་ཆ་མང་ལ་སྐད་ཆ་མང་ལ་ཀུ་ཅོ་སྐད། ཝེ། ཁྱོད་དེ་འདྲའི་སྐད་ཆ་མང་པོ་ག་འདྲ་རེད། སྐད་ཆ་མང་པོ་ཡོད། Oh my god. ན་ན་ནི་ར་གྲྭ་ཚ་ཟེར་ད་སྐད་ཆ་མང་ང་ལ་དཀོན་མཆོག་མཁྱེན། རྒྱུག་རྒྱུག་གི་ནང་རྒྱུག་དེ་ཚོ་ཤ་དེ་དེ་ད་མ། ང་ཚོ་འགྲོ་དུས་ཡོད། So guys, ད་ང་ཚོ་ལུས་རྩལ་སླེབས་སོང་། Luzern. Welcome to Luzern. Well, Auntie, look, see. Oh my God. དེ་ཅི་དེ་ཅི་ཡ། ཨ་མ་བི་ཌིའོ་བཟོ་མགྱོགས་པོ། ཨོ་ད། So look guys, Luzern. དེ་འདྲ་སྙིང་རྗེ་མི་འདུག་གནམ་གཤིས་ཡག་པོ་དེ་རིང་། དེ་ང་ཚོ་དེ་ཚར་སུ་ལེན་པ། དེ་ཟམ་པ་དེ་མིང་ལ་ཀ་པེལ་བྷྲུག་ཀེ་རེད། དེ་ཟམ་པ་དེ་སྐད་གྲགས་ཚ་བོ་ནང་སླེབས་ཀྱི་ཡོད་རེད། ལུ་ཙན་གྱི་ད་ཟམ་པ་དེ། སྙིང་རྗེ་མོ་དེ། ཧོ་སེ་ངའི་མིག་ཤེལ་གྱོན། ཁོ་མིག་ཤེལ་བརྗེད་འདུག་ཨ། མོ་ཊ་ནང་ལ། མིག་ཤེལ་དང་ཞྭ་མོ་གཉིས་ཀ་བརྗེད་འདུག་ཨ། ཨ་ནི་ཁོ་ངའི་ཁ་ཅིག་གྱོན་དེར་ད། ཌག་དེ་དེ། ག་མཐོང་སོང་། ཌག། ཌག་ཅིག་ཏུ་ཕར་ལ། ད་འགྲོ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 ། ད་ང་ཚོ་ནི་ཕར་འགྲོ་ར། ཨ་ནི་ཀ་པེལ་བྷྲུག་གི་ནང་ལོགས་ནི་ཕར་འགྲོ་ཡིན་པ། ཕར་ཕྱོགས་ལ། ཕར་ཕྱོགས་ལ་འགྲོ་ཁ་ཅིག་ཏུ་ལྟ་ཡ། ད་འགྲོ་དེ་ཤ་གནམ་གཤིས་ཡག་གྲས་ར་དེ་སང་། ཚུར་ཤོག་མ་མི་འགྲོ་དུ་ཚུར་ཟུར་ལ་ཤོག་དེ་མི་ལི་འདུག་འོན་ཏེ་ཕྱིན་ལ་ཡིན། ཡ་ད། So guys, ང་ཚོ་ཟམ་པ་འདི་ཕར་སྐོར་ར་རྒྱག་ཟམ་པ་འདི་ནང་ལོགས་འདི་སྐོར་ར་རྒྱབ། ཕར་ཕྱོགས་ལ་ཕར་འགྲོ་ཡིན་པ། གྲུ་གཟིངས་ཡོད་ས་དེ་ལ། ཨ་ནི་ཡ། Let's see ལྟ་འོ་ར། ངས་ཁོ་གྲུ་གཟིངས་ནང་ཁྲིད་དགོས་འགྲོ་ལ་ཡིན་པ། ད་ཡང་ཕ་གི་འདི་ག་འདྲ་ཡོད་མེད་ལྟ་གི་ལྟ་འོ་ར། ཡོད་ན་ད་ཁྲིད་ར། ཡང་མེད་འགྲོ་ཕྱིན་ན་ཡང་ཁྲིད་ཐུབ་མ་ར། So འོན་ཏེ་ཕྱིན་ནས། ཨོ་ཡ་ཨོ་ཡ་ཨོ་ཡ་ཨོ་ཡ། ལྷུང་སོ་ཤི། དེ་ཨོ་ཊོ་ཆུང་ཆུང་ཞིག་ལས་བྱ། དཔེ་སྙིང་རྗེ་མོ་འདུག་མི་མང་དྲགས། དབྱར་ཁ་ར་གནམ་གཤིས་ཡག་པོ་འདུག་ཨ། ཊུ་རི་སི་མི་མང་དྲགས་འདུག་ཧའི་དེ་སང་། So yeah, ད་ང་ཚོ་དེ་ཐལ་བ་ཟམ་པ་ནང་ལོགས་ལྟ་དེ་ཡོད། ཟམ་པ་ཕར་ལྟ་ར་འདྲའི་བིའུ་མཐོང་གི་ད་མི་དཔེ་མང་པོ་འདུག་སྟེ། སྙིང་རྗེ་ལ། ཨེ་སང་། ཌག་གཞན་པ་ཅིག་ག་ད་མི་ཚེ་རིང་། ཌག་གཞན་པ། ཌག་འདུག་ཡ། ཨ་ནི་ཆུ་ནང་ར་ཌག་ཚེ་འདི་ཤི། ཡ་ད་འགྲོ། ཡ་ང་ཚོ་འགྲོ་དེ་ཡོད། ཟམ་པ་ནང་ལོགས་ལེན་འགྲོ་རེད། མི་ཡང་མང་པོ་དེ་རིང་ཡ། Look at this. གནམ་གཤིས་ཡག་པོ་འདུག་མི་ཡང་མང་པོ་འདུག་ཨ་ར་མ་དེ་ཚོ། སུད་སི་སྐད་གྲགས་ཚ་བོ། སྐད་ལ་ལྟ་ཡ་ཇོ། སུད་སི་ཁ་ཅིག་ཅ་ལག་འགྲོ་ཡ་དེ་ནའིཕ་འགྲོ་འདི། ཚོང་ཁང་འདུག་དེ་ཟམ་པ་ནང་ལོགས་དེ་ལ་འདུག་ཚོང་ཁང་འདི། ཊི་ཤར་འདི་ཚང་མ་འདུག་སུད་སི་གི་ཆུ་ཚོད་དེ་ཚང་མ་ཉོ་ཡ་འདུག་ད། ཨེ་འདི་འདུག་དེ། ཀེ་མ་ར་འདུག་ད། Back to ཟམ་པ། ཡ། ཤོག་ཡང་སྐྱོ་ཡ་ཤོག་ཚུབ་ཏེ་ར་ཚུབ་ཏེ་ར་ད་ག་བ་ཙམ་འདི། གར་ད་མ། Duck. ཚུ་ད་ད། Hey, this mommy duck. ཌག་འདུག་ལ་སི། Baby duck. ཌག་རང་ཚེ་འདི་འདི་ཌག་ད་ཉ་ད་འདི་ཚེ་འདི་འདི་ར། ཆུ་མཐོང་ན་ར། སུ་ཆ་གི་མ་ཐོན་མི་ཤེས། མ་ཐོན། ཡ། སྙིང་རྗེ་མོ་འདུག་ས་ཆ། Oh my gosh. Be careful, huh? ད་བབ་བེ་བབ། ཚུབ་ཏེ་ར་མ་བབ། ཨུ། ཟམ་པ་དེ་ནང་ལོགས་ཨེ་འདྲའི་འདྲ་ཞིག་འདུག་ད་སུད་སི་ནང་ལོགས་ལ་དེ་ངས་ད་ཚང་མ་མཐོང་ཡོད་ར། ད་ནི་ལུང་པ་གཞན་པ་ཚོ་ཡང་མ་འོངས་པ་སུད་སི་ལ་གུང་སེང་ཡོང་འདོད་དེ་འདྲ་ཡོད་ན། ཨ་ནི་ལུ་ཙན་ལབ་ཡ་དེ་ལ་ཕེབས་ཤོག་ས་ཆ་དཔེ་སྙིང་རྗེ་མོ་འདུག་སྙིང་རྗེ་མོ་ཡོད་རེད་ད་འདུག་ལབ་ན། ང་རང་ཅིག་སླེབས་མ་མྱོང་གི་འགྲོ་ལ་དེ་ཤི། ས་ཆ་དཔེ་སྙིང་རྗེ་མོ་ཡོད་རེད། ཨ་ནི། ཊུ་རི་སི་མང་ཆེ་ད་ག་ལ་འོ་ད་ལུང་པ་གཞན་པ་ནས་འཁྱམ་འཁྱམ་སླེབས་མཁན་འདུག་ར། མང་ཆེ་ལུང་པ་དེར་སླེབས་ཐུབ་ཅིག་ས་ཆ་དེར་སླེབས་ཐུབ་ཅིག་རེད། གཅིག་ས་ཆ་གཅིག་ད་འཁྱམ་ས་ནང་གཅིག་དེར་སླེབས་ཐུབ་ཅིག་རེད། ཁ་ཅིག་དེ་ལ་རྒྱལ་ས་ནང་ལོགས་ལ་འཁྱམ་མཁན་ཡོད་རེད། ཨ་ནི་རི་ཁ་ལ་ཡི་དེ་ལ་འཁྱམ་མཁན་ཡོད་རེད་ར། པི་ལ་ཏུས་ལབ་ནི་ཡང་སྐད་གྲགས་ཚ་བོ་རེད་ར། འོ་འདི་ལ་འཁྱམ་ཡ་ཡོད་རེད། རྒྱལ་ས་ནང་ལོགས་ལ་ད་འདི་ཟམ་པ་དཔེ་སྙིང་རྗེ་མོ་སྐད་གྲགས་ཚ་པོ་རེད་འདི་ཚོ་ཡ། སོ་གལ་སྲིད་ལུང་པ་ཕྱི་རྒྱལ་གཞན་པ་ནས་སླེབས་ཀྱི་པླན་འདྲ་འདྲ་ཡོད་ན་སུད་སི་ནང་འཁྱམ་འཁྱམ། ཨ་ནི་ལུ་ཙན་ལ་ཡ་དེ་ལ་ཡིན་གཅིག་མིན་གཅིག་གཅིག་སྐོར་ར་རྒྱག་ལོ། རྒྱལ་ས་ལ་སྙིང་རྗེ་མོ་ཡོད་རེད། བིའུ་དཔེ་སྙིང་རྗེ་མོ་ཡོད་རེད། སོ་ཡ། འདི་འགྲོ། ད་ང་ཚོ་ཟམ་པ་གི་ཚུར་སའིཌ་སླེབས་ཚར་ཡིན་ཏེ། ཟམ་པ་ནང་ལོགས་སླེབས་ཡིན་པ། ཚུར་སའིཌ་ལ་ད་ང་ཚོ་ནི་ཕ། གྲུ་གཟིངས་ཡོད་ས་དེར་འགྲོ་ཡ་ཡིན། ཉི་མ་ཡོད་ཚོགས་འདུག་གི་དེ་རིང་གནམ་གཤིས་ཨེ་འདྲ་ཡག་པོ་འདུག་ཡ། ཨ་ནི་དེང་སང་ཝན་ལེ་དེང་སང་ད་གྲུ་གཟིངས་འགྲོ་ད་ལ་ཉོར་ཞིག་འདུག་སྐོར་ར་ཡག་པོ་རྒྱག་ཅིག་འདུག་ཡ། སོ་ཡ། ད་གྲུ་གཟིངས་ཡོད་ས་དེར་འགྲོ་ཡ་ཡིན། འདི་སྟོན་གོ་བྱེད་ལ། སྙིང་རྗེ་མོ་ད་ས་ཆ་སྙིང་རྗེ་མོ་ད། ད་དེ་ད་ང་ཚོ་དེར་འགྲོ་ཡ་རེད་འདི། ར་དེང་སང་། འདི་ཨ་ར་འདི། དེང་སང་ཨའི་སི་ཀྲིམ་གཅིག་ཉོས་རེད། ང་ཀོ་ཀ་ཛི་རོ་ཞིག་ཉོས་པ། ད་ང་ཚོ་དེ། འདི་གྲུ་གཟིངས་འདི་ལ་འགྲོ་ཡ། འདི་རེད་མ་གྲུ་གཟིངས་འདི། འདི་འགྲོ་ཡ། ད་ང་ཚོ་གྲུ་གཟིངས་ནང་སླེབས། བཀྲ་ཤིས་བཀྲ་ཤིས། ཨ་ཡ། གྲུ་གཟིངས་ནང་སླེབས་ཡིན། གནམ་གཤིས་ཡོད་ཡག་པོ་འདུག་དེ། ད་ཁོ་ནི་པེ་ཌལ་བྱེད་འདུག་མ་ར། ཨ་ནི་ང་བྱེད་དེ་ཡོད། དེ། དེ་ཇ་མ་པུ་ར་ཡག་ཧོར་འཛིན་སྐོར་བྱེད་དེ་ཡོད། རྐང་པ་ཆ་འགྲོ་བྱེད་དོ་ཡོད། སོ་ཡ་དེ་འགྲོ་དེ་ཡོད། ཧེ་མ། སྐྱིད་པོ་དེ། མི་འདི། ཨའི་སི་ཀྲིམ། ད་གྲུ་གཟིངས་ག་རེ་ཡོད་ད། ད་མི་དེ་ག་རེ། ད་མི་མཐོང་གི་རེད། དེ་ཨོ་རེན་ཇི་འདུག་ཨ། ཁྱོད་མཐོང་གི་རེད། ད་དམ་ལི་འདུག་ད། ཡ་ཨ་མ་བཏང་དེ་འདུག་ཨ། ང་ཤེས་ཀྱི་མེད་འོ་དོ། འོ་ལོ་ང་ཤེས་ཀྱི་མེད། ནུར་ཏྲོག་ཏི་ཏྲོག་ཏི་ཤེས་ཀྱི་ང་། ཡ། ཤིབ། ཨ་མ་སྟོན་ད། ཨ་མ་རྐང་པ་ཆ་འགྲོ་བྱེད་འདུག Oh my god. Give me. Whew. པེ་ཌལ་འདི་བཏང་འདི་ར་རྐང་པ་ཆ་འགྲོ་བྱེད། ཕ་རེ་ཕ། ཁོ་ཡ་སྙིང་རྗེ་བཏང་ངས་ཊ་རའི་བྱེད་འདུག་ཡ། ཡིན་ན་ཁོ་རྐང་པ་ལག་པ་རྙོག་པོ་མི་འདུག་ཡ། སོ་ཡ། བཏང་གི་ནང་ཡིན་འགྲོ་འདི་ཡོད། ཧུ། གྲུ་གཟིངས་བཏང་མཁན་ཁ་ཤས་ཤིག་འདུག་ང་ཚོ་འགྲོ། དེང་སང་ལ་ལའིཕ་ཇེ་ཀེཊ་གཡོགས་སོ། ང་ལ་དགོས་ཡ་ལན་ཁྲ་མ་མོ་ཀུ་ཅི་ང་ཆུ་རྐྱལ་ཤེས་ཀྱི་ཡོད་ལན་པ། ཆུ་རྐྱལ་ཤེས་ངོ་མར་ས་མི་ཟེར་ར། So yeah, now paddle བཏང་འགྲོ་དེ། བསྡད་ས་དེ་བདེ་བོ་ཅིག་མི་འདུག་མ་ཉལ་སྐྱོ་འགྲོ་ཁྱེད་ཚོ་ཞིག So yeah. ད་ང་ཚོ་འགྲོ་དེ་ཡོད། ང་ད་རྐང་པ་མ་ཆག་ཟེར། སྐྱིད་འདུག་ད་ཡིན་ན། ཡ། ཨ་མཇལ་ཡོང་། མ་བབས་ཀི་ར་མཇལ་ཡོང་། ན་ན་བར་བཏང་འདོད་ད། ད་ཡ་ཡ་སུ་སུ་ལི་རེད། ཨ་འདི་གྲུ་གཟིངས་འཛུལ་འགྲོ་དུ། མཐོང་ད། ང་ཚོ་གྲུ་གཟིངས་མ་བབས་པའི་འདི་ར་ཡ། ག་ཅི་ལ་ང་ཏི་ཏི་ཆིས་ཀྱི་པེ་ནིག་ཆས་ག་ཅི་ལ་ན་པེ་ཌལ་འདི་ང་མ་ཆི་ཤུ་ངོ་དེང་སང་ཆི་ཤུ་ངོ་མ་ར་ཡ། ཕ་ཆོ་ནི་གྲུ་གཟིངས་ཅི་ལས་ས་ཚུ་ཆོ་གྲུ་གཟིངས་ཅི་ལས་ས། Oh my god ང་སྐོར་ར་རྒྱག་མ་ཐུབ། གྲུ་གཟིངས་ཀྱི་ཆུ་ཝེབ་ཨེ་འདི་སྐོར་བྱེད་དོ་ཡ། ཕ་ཆོ་ཚུ་ཆོ་གཉིས་ཀ་གྲུ་གཟིངས་ལས་སྐོར་ར་ཆུ་ཝེབ་ཨེ་འདི་སྐོར་བྱེད། ང་པེ་ཌལ་ག་ཚོད་སྐོར་ར་རྒྱག་ནས་འགྲོ་རོགས་མ་བྱེད། ང་ཡོད་དངངས་སྐྲག་སྐྱེས་ཀྱི་ང་ཡ་ཁ་ལོ་པེ་ནིག་ཡོད་ཆ་ཤིག་ཡོད། ཚུར་ལོག་ལེན་པ་ལེ་ལེ་ང་འགྲིག་སི་ང་ཚོ་འགྲིག་སི་ལེན་པ་མོ་སྐར་མ་15་ལྷག་འདུག་ད་ལ་སི་ར་མེ་མེ་ང་མོ་གོ་ལེན་པ། ཨ་ད་ཡ་གོ་ཝིང་ཝིང་ཝིང་བྱེད་དེ་ཞེ་ཡོད་དངངས་སྐྲག་སྐྱེས་ཀྱི་ཕི་ནམ་ད་ལ་ཡ་ད་ཏིས་དེ་ཁ་རེ་གྲུ་གཟིངས་བབས་ས་དེ་ལ་ཏིས་དེ་དེ་ཡ་དེ་ལ་ཨ་བུ་མོ་དེ་ལེན་པ་ང་གོ་ཡོད་ན་སི་ལེ་ང་ཞེས་སི་ལེན་པ་ག་ཅི་ལ་ཁོ་པེ་ཌལ་བྱེད་ཐུབ་གོ་མ་ར་ལེ། ཨ་གྲུ་གཟིངས་ངན་འགྲོ་བར་སླེབས་སོང་ལེན་པ་ང་ཡོད་ཞེས་ལེན་པ་མོ་ག་ཡ་མ་རེད་ག་ཡ་མ་ཁོ་ཚོ་གྲུ་གཟིངས་ཀོན་ཊྲོལ་བྱེད་ཀྱི་རེད་འདུག་ལ་སི་ཡ། Oh my god ང་ཡོད་འདི་ཤ་སི་པེ་ནིག་ཆ་སི་ཡ། ཏིས་དེ་དེ་གོ་ཆུ་ནང་གྲུ་གཟིངས་ནང་ཨེ་འདྲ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 ེ་བྱེད་ད་འོ་དེ་ད་ལྟ་ཨེ་འདྲེ་འདྲེ་བྱེད་དེ་ཞེ་འཇོག་དེ་ཞིག་ཡ། དངངས་སྐྲག་གི་ཨེ་སྐྱེས་ཟེར་དེ་སི་ད་སེམས་སྐྱོ་མདོག་དེ་དེ་ངས་ཏིས་དེ་དེ་ལེན་པ་ང་གོ་ཝིང་བྱེད་དེ་ལེན་པ། ཨ་ཡོ་ད་ཁོ་འདི་ན་འགྲོ་གི་ལེ་འདི་ན་ཆེ་ན། ཕ་ཡི་དེ་ཡག་པོ་མི་འདུག་ལ་འདི་ན་ཡག་འདུག་ལ། རྙོག་དྲ་རྫུན་མ་བཤད་དེ་གཞན་འདི་འགྲོ་གི་ལེ། ལག་པ་སྤྲད་ད། ད་ང་གཉིས་རྒྱལ་ས་གཅིག་སྐོར་ར་རྒྱག་གཅིག་སྐོར་ར་རྒྱག་དཀོན་མཆོག་གསུམ་ཐང་སྐོར་ཆེ། ཚ་བ་ཡོད་འདུག་ར་ཡ། ཨ་ནི་ང་ད་གིན་དུག་ལོག་ཕུལ་གྱོན་ཡ། ང་ཚོ་པིང་འདི་ཕུལ་གྱོན་ཡ་ཡ། ལག་པ་ཕུལ་རེད་ཡ། ཨ་ནི་ཚོང་ཁང་ཅིག་ནང་འཛུལ་ཡིན་པ། འདི་འདུག་ཨ་ཡ། འདི་གོ་ནི་ཤུག་པ་འདུག་གྱོན་གོས་ཐུང་འགྲོ། འདི་ཅིག་ཉོས་ཡིན་པ། འདི་ཉོས་ཡིན། ཚ་བ་ཡོད་ཡོད་འདུག་ཡ། ཨ་ནི་འདི་གྱོན་ནི་འདྲ་རེ་གྱོན་ཤེས་ཡ། དངུལ་སྤྲད་འདྲ་རེ་གྱོན་ཤེས། རྒྱལ་ས་ཏིས་སྐོར་ར་རྒྱག་ཡ་མ་ཚ་བ་ཚ་དྲན་དཀོན་མཆོག་གསུམ། ད་ག་ལེ་ག་ལེ་སྐོར་ར། ད་རུང་འདི་ནས་མར་ཏིས་ཅིག་རྒྱབ་ལོག་འགྲོ་འོ་སོ། ཚ་བ་ཡོད་དེ་ཚ་བ་ཚ་ཚ་དྲགས་ན་དཀའ་ལས་ཞེ་དོ། དེ་ད་ལྟ་རྒྱལ་ས་སྐྱིད་འགྲོ་ཆོག་དེ་ཡོད། དེ་སང་ལག་པ་བཀྲུ་དེ་ཤི། ལག་པ་བཀྲུ་དེ་ཤ། Pikachu boy. Pikachu boy. ལག་པ་བཀྲུ་སེམས་པས། ཚུ་ད་ད་མ། རིང་ག་འདྲ་དུ་དྲག་འདོད་མ། ཕ་སི་ཅུ་ད་ཨ་ཏི་འགྲམ་འགྲམ་མ་ཡིན་ད། དེ་རིང་ག་འདྲ་བྱུང་། ཨོ་སི་དྲག་འདོད་དེ་རིང་། ཨོ་སི་དྲག་འདོད། ཨ་ནི་ང་སློབ་གྲྭ་འགྲོ་མེད། སློབ་གྲྭ་ཚ་རེད་འགྲོ། སློབ་གྲྭ་ལ། སློབ་གྲྭ། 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 སློབ་གྲྭ་མ་རེད་ད། སློབ་གྲྭ། འགྲོ་ཡ་མ་ར། ཉི་མ་གསུམ་འགྲོ་ཡ་མ་ར་ན་ནི་སྙིང་རྗེ། ཨ་ནི་ཡ་ད། དེ་མདང་དགོང་དག་ནི་ཁོ་ཨོ་སི་དྲག་བྱས་ཡོད། ཨ་ནི་ངས་དེ་རིང་བཏང་མེད། ག་ཅི་ལབ་ན་ཡང་ཀམ་པི་ལིཊ་མ་དྲག་ན་ཡང་ཚ་བ་ཡང་སྐྱོ་འབར་ན་དཔེ་གསར་སོང་ཟེར། བཏང་མེད། རྒན་ལགས་དགོངས་པ་ཞུ་བྱས་ཡིན་པ། ཨ་ནི་ཡ། དེ་ནི་གཟའ་པ་སངས་ར། ཨ་ནི་སྤེན་པ་ཉི་མ་ནང་རེ་བྱེད་ཀྱི་ར། ད་རུང་ཨ་བེ་ཊར་རུ་ར་གཟའ་ཟླ་བ་བཏང་ཡ་ར། ཕྲུ་གུ་ཕིཊ་མ་ཆགས་བར་དུ་སློབ་གྲྭ་བཏང་ཡ་ཏིས་ཏི་བྱེད་ད། ཨ་ངས་དེ་རིང་བཏང་མེད། གཞན་པ་ཁོ་ད་ཉིན་གཅིག་འགྲོ་གི་ལབ་ཡོད་དུས་ཡ། ཡར་ལངས་བ་ད་འགྲོ་གི་ལབ་ཟེར་ཡ། ཡར་ལངས་དུས་ད་ཚུ་ཚུ་ཅོ་འདྲི་ཆ་ཚར། ཡ་ཁོ་ཀིན་ཌར་གར་ཌེན་གོ་འོར་ཏིས་ཡ། ང་མ་མ། ཆུ་འཐུང་དུ་ཤི། ཚ་བ་ཞུ་དུ་ཤི་ཀྱོ། ཆུ་ད་ད་ད་ཆུ་ཡོད་མང་པོ་བཏུང་ཡིན་ང་གཉིས་ཀ། ཁོ་ང་སི་ཀི་རེཊ་སྐད་ཆ་ཅིག་ལབ་ཟེར་ཡ། ག་ལ་ཡི་དེ་ས་ག་ལ་ཡི། བོད་སྐད་མ་ལ་ཅའི་ནི་ཁོ་སུང་སུང་ཨ་ནི་དོ། རྒྱ་མི་ཊུ་རི་སི་འདྲི་དོ་ཡ། ཨ་མ་ལ་བོད་སྐད་སྐད་ཆ་མ་རྒྱག་ལ། རྒྱ་མི་དེ་ཚོ་འགྲོ་དུ་ལ་སའོ་ཟེར། ངས་ལབ་པ་སུད་སི་ལུང་པ་ལ་ཡོད་རེད། ཁོང་ཚོ་ང་ཚོ་ལ་ཅི་གང་བྱེད་ཐུབ་ཡ་འདྲ་ཡོད་མ་རེད་ལབ་པ། ཁོང་ཚོ་ང་ཚོ་ལ་ཅིག་བྱེད་ན་པུ་ལི་སི་ལེན་གྱི་འགྲོ་ལབ་པ་ཡ། པུ་ལེན་འདྲ་ལབ་དགོས་དོ་ཡ། ང་ཚོ་ཕར་འཛིང་ངེས་ཡོད་རེད་འདྲ་ལབ་ཡ་མི་འདུག་ཡ། ཨ་ཡ་ཡ། ཁོའི་ལས་ཁ་ཚོ་མ་མ་ཁ་ཚོ་རྒྱ་མི་ལིག་འདི་ལས། མ་ང་མིག་ཅུང་ཙམ་གོ་པོ་རྒྱུན་ངས་བལྟ་དགོས་ངེས། ཡ་ཨ་ཡ་ཡེ་ཇོ་དེ་ངས་དེ་ཨ་རི་གོ་ཅི་ཅི་ཡིན་པ། དེ་སང་དེ་ཤི་ད་དེ་ཤི་ད། ཨེ། ཨོའེ། རྒྱ་མི་ལ་ཁ་ཅིག་རྒྱ་མི་ལ་ཞིག་དེ། ཁ་ཅིག་རྒྱ་མི་ལ་ཁ་ཅིག་ཁོང་ཁྲོ་ཟ་ཡི་དེ་ལ་ད། རྒྱ་མི་ཊི་བེ་ཊན་ཟ་ར། ཊི་བེ་ཊ་ཟ་ར། ང་ཚོ་ལུང་པ་ཟ་ར། ལུང་པ། རྒྱ་མི་ཨ་ཡི་རེད་སྡུག་ཅག་རེད། སྡུག་ཅག་མི་ལུང་པ་ཟ་ཡ་མི་ར། པོ་ཀི་མོན། པོ་ཀི་མོན་བོའི། པི་ཀ་ཆུ་ར། ཁ་ཉེ། ཁོ་རང་པེ་མེན་ཊི་བྱས་ཡིན་ལ་ཟེར་ཆོག་རྩེད་མོ་ཟེར་ཞིག་ཉོས་ཟེར་ར། ཁྱོད་རང་ཉོས་ཡིན་པས། དངུལ་ཡོད། དངུལ་ཡོད། ག་བ། ཁ་ཡིན། ཉོས་ཟེར་ར། རང་དངུལ་སྤྲད། ད་ང་ཚོ་མ་ནོར་ལ་ཡ། ད་ངས་ཚ་ཡི་ང་ཚ་བ་ཡ། ད་ང་12, 13, 30་དེ་ཡིན་པ་ང་ཡ། རེ་རེ་ལ་ནང་ལེ་ན་ཅང་གོ་བའི། ཁོ་མ་ནོར་ནི། ད་ང་གཉིས་མ་ནོར་སྐོར་ར་དེ་ཞིག་ཀྱང་མེག་ཨབ་ཅ་ལག་ཁ་ཤས་ཤིག་ཨའི་ལའི་ནར་དང་ཨའི་བྲའོ་ཁ་ཤས་ཇེལ་ཁ་ཤས་ཤིག་ཉོས། ཨ་ནི་དེ་ནས་དེང་སང་ཁོ་རང་རྩེད་མོ་རྩེ་ཞིག་ཉོས་ས། ཨ་ནི་ངས་ཁོ་ལ་དོག་ལོ་ཤོར་པེན་ཅིག་དང་འོན་ཅུ་ཞིག་ཉོས་པ། ཡ་འགྲོ་མ་འགྲོ་མ་མ་དེ་ཚུར་འགྲོ། ད་ང་གཉིས་ག་ལེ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 ་སྐོར་ར་རྒྱག་ཨ་ནི་ཕར་ལོག་འགྲོ་ར་མ་མ། ད་ག་ལེ་ཡོད་ཁ་ཤི་ཕོ། སོ་ཡ་ད་སྐྱིད་པོ་བྱུང་། ང་རང་གཉིས་ཀ་གསང་སྤྱོད་ནང་འཛུལ་ཡིན་པ། གསང་སྤྱོད་ནང་ཚོགས་གཡུག་ཡིན་པ་པག་པག་ཁོ་ར། པེ་ས་ཁ་ལག་ཟ་གི་ཟེར་ལྟ་དེ་ན་མྱངས། དགོང་དག་ཁ་ལག་ཟ་གི་ཟེར་ལྟ་དེ་ན། ཨ་ནི་ཡ། གྲོད་ཁོག་ནི་ཕུལ་རེ་ཤི་ར་ཅི་གང་ཟ་མི་འདུག་གྲོད་ཁོག་རྒྱག་རྩིས་རེ་ཤི་ང་གཉིས་ཀ། ང་ད་ཡ་གྲོད་ཁོག་རྒྱག་དྲན་མི་འདུག་དཀའ་ལས་གྲོད་ཁོག་མི་འདུག་ཀྲའི་ཀྲའི་ཆགས་ཏེ་ཤི། ཡ། དེ་ན་ར་ཧུ་ད་དེ། བར་ཏེ་བར་ཏེ། ཚང་མ་སྐོར་ར་རྒྱག་རྒྱལ་ས་གང་ས་སྐོར་ར་རྒྱག་ཡིན་པ། ད་ཚོད་7པ་ཟིན་ས། ད་ཚོང་ཁང་ཚང་མ་སྒོ་བརྒྱབ་སོང་། ད་ང་གཉིས་དེར་སླེབས་ཡིན། དེ་ལ་མི་དཔེ་མང་པོ་བསྡད་ཤག་ར། སུ་སའིཌ་ལ་ལེཕ་སའིཌ་ལ། ང་རྒྱག་ཐུབ་ས་མ་རེད། མང་ཆེ་ཚུར་ལྟ་བསྡད་འདུག་ལེ། ག་ཡིན་ད་ཡང་ཁྱེད་ཚོ་ཤེས་འདུག་ད་ང་གཉིས་རྐང་པ་སྦངས་བསྡད་ཡོད། ཁྱེད་ཚོ་ཁྱོད་དེ། དེ། ཟམ་པ་བར་བསྡད་བསྡད་ཡོད། མི་མང་པོ་བསྡད་ཤག་ད། ཁོ་རྒྱབ་ལོགས་གཉིས་སུ་འདུག་ངའི་རྒྱབ་ལོགས་ལ་ཡི་འདུག་ད་ང་ཚོ་རྐང་པ་སྦངས་ཚང་མ་ཕྱིས་ཚར་ཡིན་པ། རྐང་པ་ཕྱིས་ལྷམ་གོག་གྱོན་ཚང་མ་ཕྱིས་ཚར་ཡིན། ད་ང་ཚོ་ཕར་འགྲོ་ཕར་གཞས་རུ་བཏང་ནག་རི་གཉིས་འདུག་གཞས་བཏང་འོ་འདི་ལྟ་ཞིག་བྱ་འགྲོ་ཡིན། ཧེ། ཧེ། སྐྱིད་པོ་བྱུང་སོང་རྐང་པ་སྦངས་ར། སི་སང་ཆེ་ས། ད་འགྲོ། ཏང་ལ་གཞས་རུ་བཏང་དེ་མི་མང་པོ་འགྲོ་ཤི་འདུག་དེ་ལ་ལྟད་མོ་ཞུ་ད་འདི་ཤ་མི་ཚང་མ། Lay your head down low, listen to the rain. Lay your head down low, listen to the rain. ཁོ་རང་གཉིས་རེད། Fire. Just slowly by. Can't you hear those steel rails? I'm in that's so. ད་ང་ཚོ་ཤེས་ད་དེ་ཡ། ཁོ་ཚོ་ཁ་ཤས་ལ་ཁ་ཤས་ལ་ཁ་ཤས་ཤེས་རེད་དེ་ལ། That's it for us, folks. Being done. Come by, say hi. Come back at 9 o'clock. Stick around, though, for these guys coming right up now. Vielen Dank fürs Kommen. Vielen Dank. Bis später. Ciao. སྙིང་རྗེ་ལ་ལྟ་ད་ཁོང་ཚོ། འདི་རྒྱལ་ས་དཀྱིལ་ལ་རེད་ཤག་ད་ང་ཚོ་ག་ལེ་ག་ལེ་ནང་ལོག་འགྲོ་གི་ཡོད། ཨ་ནི་ལྟད་མོ་ལྟ་ལྟ་ཡིན་པ། ཁོང་ཚོ་འགྲོ་རྫུན་མ་རྫུན་མ་འགྲོ་ཚོ་འདི་ཤག་ཁོང་ཚོ་འདིར་ཤག་ལུ་ཛན་གྱི་ཕིལམ་མིའུ་ཛིག་ཕེ་སི་ཊི་ཝལ་རེད་ཤག་ཁོང་ཚོ་ས་ཆ་ག་བ་ག་ས་ལ་ཁོང་ཚོ་གཞས་བཏང་མཁན་ཤག་ལཱསི་ལ་གཞས་ཚར་རང་ཁོང་ཚོ་དངུལ་རུ། འདི་ཁ་ལོར་ད། ཞྭ་མོ་ཞྭ་མོ་རུ་ཞྭ་དངུལ་རུ་ལོང་གི་འདུག་ཡ། ཨ་ནི་ཡ་ད་ང་ཚོ་དེང་སང་ང་གཉིས་འགྲོ། འགྲོ་དེ་ཡོད་ནང་ལོག་འགྲོ་ཡིན། ད་ཆུ་ཆ་ཆུ་ཚོད་8པ་ཡོད་རུ་འདུག་ཡ། ཨེ་ལི་ཡ་གར་ཐོག་སོ་དེང་སང་། གར་ཐོག་ཤེས་ཡ་ད། Cheetos. Cheetos. Mommy favorite. No, oh my God. Your favorite is Takis. No, Cheetos also. What? Your favorite the. Ooh, flamingo hot. ང་ཡོད་གོ་Cheetos དེ། Anyways, close དུས་ཚོད་ཟིན་ཚར་ར་སེམས་སྐྱོ་བ་ལ། Wow, a big lollipop. ཆུ་ཆུ་ད་ཅི་དེ་ཤེས་ག་འདྲ་དང་། ང་པར་གི། འདི་རེད། འདི་ག་ཅིག་ཀོན་སར་ཊི་ཡིན་པས། ཨོ་གུཌ། ནི་ག་སེ་སྐྱིད་པོ་དེ་ཤེས་པོ་བཏང་དེ་ཆུ་ཆུ། ཡ། ཡ་ད་ང་ཚོ་འདི་ཕྱི་ཚ་ཡིན་ག་ས། ཀོན་སར་ཊི་འགྲོ་འདི་ལྟ་ཚ་ཡིན། ཨ་ནི་དབྱར་ཁ་ར་བུ་མོ་དང་ལོ་གི་རྨོ་འདི་ཚང་མ་དོག་ལོ་སི་ཏོ་སྙིང་རྗེ་གྱོན་འགྲོ་འདི་ཤི། སོ་ཡ་ད་ང་ཚོ་ལྟད་མོ་ལྟ་ཚ་ཡིན། ད་ང་ཚོ་ག་ལེ་ག་ལེ་འདི་རྒྱལ་ས་ཡི་པ་རུན་མ་འགྲོ་བདེ་བ། ཚོང་ཁང་སྒོ་རྒྱག་ཡོད་ན་ཡ་སྐྱིད་པོ་འདུག་ཡ། ཨ་ནི་ཡ། ཨ་ནི་ག་ལེ་ག་ལེ། མཐའ་མ་དེར་སྟོན་དགོས་ར། གཞན་པ་དམིགས་བསལ་གྱི་ལས་མི་འདུག་འགྲོ་དེ་ཡོད་འགྲོ་དེ་འགྲོ་བཞིན་པ་ཡིན། ཁ་ཤས་འགྲོ་དེ་ཤ། མི་ཁ་ཤས་གྲྭ་ར་སྐྱིད་ད་ཅི་ཞིང་ཅེ། གྲྭ་ར་ག་ཟེར་མ། ན་ན་དཀའ་ལས་ཁག་པོ་འདུག་ཨ། ཡ་དཀའ་ལས་ཡོད་ཁག་པོ་འདུག་ཨོ་དེ་བཞིན་ག་དུས་ཡིན་ན་ལྕགས་པོ་ཆེ་བོར་ཧ་གོ་ས། ཡ། ད་ང་གཞས་ལྟ་ཚར་ཡིན་པ། ད། ད་ང་ད་ནག་ཆགས་སོང་། ད་ང་ལོག་འགྲོ་ཨ་ལོ། ང་ཅན་འགྲོ་དེ་ཅན་པ་ནོ་ལ། ཡ། ཡ། རྗེས་ལ་ནང་སླེབས་དུས་ཨ་ནི་ཨེ་འདྲ་ཨེ་འདྲ་ལབ་ལབ། བིའུ་ཅི་དང་། Night view. And འདི་ཧ་གོ་ཅི་ཡ། འདི་ལའིཀ། ཁ་ཆོ་ར། ཡག་པོ་བྱིན་ལ་ད་བའི་ལབ་ཚང་མ། བའི། ཡག་པོ་བྱིན་ལ་ག་ལོ་རེ་བི་ཌིའོ། བི་ཌིའོ་ག་ལ། བི་ཌིའོ་ལ་ལའིཀ། Like, share, comment, subscribe. ཚང་མ་ལོ། རྗེས་མ་བརྙན་ཐུང་། རྗེས་མ་བརྙན་ཐུང་། མཇལ་ཡོང་། ག་འདྲ་རེད་ཁྱོད། Wonanga, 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 Gaga family.